ད་དེ་རིང་དེ་ལ་ཡང་ད་མཐུ་ཡི་ལེའུ་ཟེར། མཐུ་ཟེར་ནུས་པ་དེ་ཟེར་དགོས་རེད་བ། དེ་ལ་སྤྱི་དོན་དང་གཞུང་དོན་ཟེར་ཡོང་གི་འདུག་ད་སྤྱི་དོན་ལ་ཡ་སྤྱི་བཏང་གི་མཐུ་ཡི་ངོ་བོ། མཐུ་ཡི་དབྱེ་བ། མཐུ་ཡི་བྱེ་བྲག་ཟེར་ནས་མང་པོ་ཡོང་གི་འདུག་བ། ད་མཐུ་མཐུ་ཟེར་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་མཐུ་ཡི་ངོ་བོ་དེ་ག་འདྲས་ཞིག་རེད་ཟེར་ལབ་པའི་སྐབས་ལ་ཡ། ཐུགས་ལ་དགོངས་པ་ནང་བཞིན་གྱི་གཞན་དོན་སྒྲུབ་ནུས་པའི་གི་ནུས་པ་དེ་ལ་ལབ་ཀྱི་ཡོད་རེད་ཟེར། ག་རེ་ཁོང་གཞན་དོན་ག་འདྲས་ཅིག་སྒྲུབ་དགོས་ཀྱི་ཡིན་ནའི་ཐུགས་ལ་དགོངས་པ་ནང་བཞིན་གྱི་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་པའི་ནུས་པ་དེ་ལ་ཨ་ནི་མཐུ་མཐུ་ཟེར་གྱི་ཡོད་རེད་ཟེར། ད་དེ་ལ་བྱང་ཆུབ་སེམས་དཔའ་མཐུ་ཟེར་རེད། ད་མཐུ་ཡི་དབྱེ་བ་དེ་ཚོ་ལ་མང་པོ་བཤད་ཡོང་འདུག་མངོན་པར་ཤེས་པའི་མཐུ། ཆོས་ཀྱི་མཐུ། ལྷན་ཅིག་སྐྱེས་པའི་མཐུ། ཉན་རང་དང་ཐུན་མོང་བ་མཐུ། ཐུན་མོང་མ་ཡིན་པའི་མཐུ་ཟེར། ད་དེ་འདྲའི་དབྱེ་བ་མང་པོ་ཅིག་བཤད་ཡོང་འདུག་ད་དེ་ཚོ་སྤྱི་དོན་ཡི་ནང་ལོགས་ལ་ཡ་མང་པོ་ཅིག་འདུག་ཨ་ནི་དེ་ཚོ་ཐམས་ཅད་ཕར་ག་ལེ་ག་ལེ་གཟིགས་བཞག་པ་ཡིན་ན་མི་མཁྱེན་པ་གང་ཡང་མི་འདུག་ཨ་ནི་སྤྱི་དོན་གྱི་བྱས། གཉིས་པ་གཞུང་དོན་ལ་མཐུ་ཡི་རང་བཞིན་དང་མཐུ་ཡི་ཆེ་བ་བརྗོད་པ་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་མཐུ་ཡི་རང་བཞིན་ཞེས་པ་ནི་གསུངས། ད་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་པའི་ནུས་པ་ཅིག་ཡོད་རེད་བ། དེ་དེ་མར་འདུག་སེ་གསུངས་ཡོང་གི་འདུག་ཨ་ནི་དང་པོ་དེ་ལ་ཡ་མཐུ་ལ་ད་ཁ་ཤས་ཡོད་པའི་ནང་ནས་དང་པོ་མངོན་ཤེས་དྲུག་གི་མཐུ་དེ་བཤད་ཡོང་གི་འདུག་སྐད་དང་ངག་སེམས་དགེ་དང་མི་དགེ་སྐྱེད། དེ་ཡི་གནས་དང་འབྱུང་བ་མངོན་སུམ་གང་། ཤེས་པ་ཀུན་འགྲོ་རབ་ཏུ་དབྱེ་བྱེད་ལ། ཐོགས་མེད་བརྟན་པ་ཐོབ་པའི་མཐུ་ཡིན་ནོ་ཟེར་ཏེ། སྐད་དང་ཟེར་ཏེ། ད་མཐུ་ཡི་རང་བཞིན་ད། མཐུ་ཡི་རང་བཞིན་ལ་སྤྱི་བཏང་གི་དོན་དག་རྣམ་པ་དྲུག་གི་སྒོ་ནས་མཐུ་ཡི་རང་བཞིན་དེ་བཤད་ཡོང་འདུག་ད་མཐུ་ཡི་ངོ་བོའི་དོན་འདི་ག་འདྲས་རེད་ལབ་དུས་སྐབས་ལ་ཡ། ད་ལྟ་མཐུ་ཡི་རང་བཞིན་ངོ་བོ་དྲུག་དེ་མངོན་ཤེས་དྲུག་སྒོ་ནས་བཤད་ཡོང་འདུག་སྐྱེ་དང་ཟེར་སྐྱེ་བ་དེ་ག་རེ་རེད་ལབ་དུས་སྐབས་ལ་ཡ། ཨ་ནི་ང་རང་ཚོ་ག་བ་ནས་ཤི་འཕོས་གང་དུ་སྐྱེ་བ་མངོན་སུམ་དུ་ཤེས་པ་དེ་ག་རེ་རེད་ཟེར་ན་ལྷ་ཡི་མིག་གི་མངོན་ཤེས་རེད་ཟེར། ད་སྐྱེ་དང་ཟེར་སྐྱེ་བ་ཤེས་མཁན་ག་བ་ནས་ཤི་འཕོས་ག་བ་ལ་སྐྱེས་འདུག་དེ་མངོན་སུམ་དུ་ཧ་གོ་མཁན་གྱི་ལྷ་ཡི་མིག་གི་མངོན་ཤེས་ཟེར། དང་པོ་དེ་སྐྱེ་བ་དང་ཟེར་དེ་ལྷ་ཡི་མིག་གི་མངོན་ཤེས་བསྟན་པ་རེད་གསུངས་འདུག་ད་འགྲེལ་པ་དེ་ཚོ་ནང་ལོགས་ཡ། སྤྱིར་བཏང་གི་འདི་ཚོ་ལ་འགྲེལ་ཚུལ་ཁ་ཤས་ཁ་ཤས་འདུག་ད་ང་རང་ཚོ་འགྲེལ་པའི་ནང་ལ་ཞུ་བཞག་ཡོད་པ་དེ་དེ་འདྲ་ཅིག་རེད། ཨ་ནི་ངག་དང་ཟེར་དེ་ངག་ཟེར་དེ་ག་རེ་ཟེར་ན། ཨ་ནི་སྐད་རྒྱང་རིང་པོའི་སྐད་ཆ་ཡིན་ན་ཡང་རེད། རྒྱང་ཐག་ཉེ་བོའི་སྐད་ཆ་ཡིན་ན་ཡང་རེད། དེ་འདྲའི་གི་རྒྱང་རིང་པོའི་སྐད་ཆ་རེད་ཟེར་ཡ་དེ་ཅིག་ཆུང་ཆུང་འདྲ་བོ་ཅིག་གསལ་བོ་མེད་པ་གོ་བ་མ་ཡིན་པ། ཐག་ཉེ་བོའི་སྐད་ཆ་དེ་ཞེ་པོ་གསལ་བོ་གོ་བ་མ་ཡིན་པ། ད། གང་ལྟར་གདུལ་བྱ་ཉེ་རིང་མེད་པའི་ངག་ཐམས་ཅད་ཀྱིས་ཐོས་མཁན་དེ་ཨ་ནི་ག་རེ་རེད་ཟེར་ན་ལྷ་ཡི་རྣ་བའི་མངོན་ཤེས་ཟེར་ཏེ་གཉིས་པ་དེ་ཨ་ནི་རྣ་བའི་མངོན་ཤེས་བསྟན་པ་རེད་ཟེར་འདུག་ངག་ཟེར་ཏེ་ངག་ཐག་ཉེ་རིང་གི་ངག་ཐམས་ཅད་ཐོས་མཁན་ཨ་ནི་རྣ་བའི་མངོན་ཤེས་བསྟན་པ་བྱས། ཨ་ནི་སེམས་ཟེར་ཏེ་ཨ་ནི་མི་གཞན་པའི་གི་སེམས་པ་དེ་ག་འདྲས་ཡོད་པ་ཐམས་ཅད་མཁྱེན་བསྡད་མཁན་ཅིག་འདི་ག་རེ་རེད་ཟེར་ན་གཞན་སེམས་ཤེས་པའི་མངོན་ཤེས་ཟེར་ཏེ་མངོན་ཤེས་གསུམ་པ་དེ་བསྟན་པ་རེད་གསུངས་འདུག་སེམས་ཟེར་ཏེ། དགེ་དང་མི་དགེ་སྐྱེད་ཟེར་ཏེ། ཨ་ནི་སྐྱེ་བ་སྔ་མ་ལ་དགེ་བ་དང་མི་དགེ་བ་འདི་འདྲས་ཅིག་བྱས་ནས་ད་ལྟའི་ལུས་འདི་འདྲས་ཅིག་སྐྱེས་པ་རེད། རྒྱུ་དགེ་བ་སྐྱེ་བ་སྔ་མ་ལ་རྒྱུ་དགེ་བ་དང་མི་དགེ་བ་འདི་འདྲས་ཅིག་བྱས་ནས་ད་ལྟའི་ལུས་རྟེན་འདི་འདྲ་ཅིག་སྐྱེས་པ་རེད་ཟེར་ཏེ། དེ་འདྲའི་ཤེས་མཁན་དེ་ག་རེ་རེད་ཟེར་ལབ་དུས་སྐབས་ལ་ཡ་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་དེ་སྦྱར་ཡོང་གི་འདུག་སྔོན་གནས་རྗེས་དྲན་གྱི་མངོན་ཤེས་ཅིག་ད་སྐྱེ་བ་སྔོན་མ་འདི་དང་འདི་ལྟ་བུ་བྱས་པ་རེད། ད་འདི་ལ་བརྟེན་ནས་ང་འདི་བྱུང་བ་རེད་ཟེར་ཏེ་ད་སྔོན་གནས་རྗེས་དྲན་གྱི་མངོན་ཤེས་དེ་སྦྱར་ཅིག་དགེ་དང་མི་དགེ་སྐྱེད་ཟེར་ཏེ། དེ་ཡི་གནས་ཟེར་ཏེ་འདི་གནས་འདི་ལ་ཡ་འགྲེལ་བ་རྒྱག་སྟངས་མ་འདྲ་བ་འདུག་ད་ང་རང་ཚོ་དེའི་ནང་ལ་ཡོད་པ་འདི་ག་རེ་རེད་ཟེར་ན། དེ་ཡི་གནས་ཟེར་ཏེ། ཨ་ནི་འདི་རེད། གདུལ་བྱ་གང་ན་ཡོད་པ་དེ་ཡི་གནས་སུ་ཨ་ནི་འགྲོ་བ་དེ་ག་རེ་རེད་ཟེར་ན་འདི་རྫུ་འཕྲུལ་གྱི་མངོན་ཤེས་བསྟན་པ་རེད། གནས་ཟེར་ཏེ་བྱས། ཨ་ནི་འབྱུང་བ་མངོན་སུམ་ཤེས་ཟེར་ཏེ་ལ་ད་འདི་ལ། ད་འབྱུང་བ་ཟེར་ཏེ་འབྱུང་བ་མངོན་སུམ་དུ་ཤེས་པ་འདི་ལ་ཨ་ནི། འདི་ལ་ཡང་འགྲེལ་བ་རྒྱག་སྟངས་འདུག་ཁ་ཤས་ད་ལྟ་འགྲེལ་བ་ཁ་ཤས་ནང་ལ་འབྱུང་བ་ཟེར་ཏེ་འཁོར་བ་ལ་ཉེ་བར་འབྱུང་གི་ཐབས་ཤེས་པ་དེ་ག་རེ་ཟེར་ན་ཟག་པ་ཟིན་པའི་མངོན་ཤེས་རེད། ད་མངོན་ཤེས་དྲུག་པོ་མངོན་སུམ་དུ་ཤེས་མཁན་དེ་ག་རེ་མངོན་སུམ་དུ་ཤེས་པ་གང་ཡིན་པ་དེ་ག་འདྲས་རེད་ཟེར་ན་ད་ལྟ་གི་ནུས་པ་ལ་སྦྱར་འགྲོ་གི་འདུག་བ། ཁ་ཤས་ནང་འདི་འདྲས་འདུག་སྟེ་ད་ཡིན་ན་ང་རང་ཚོ་འགྲེལ་བའི་ནང་ལ་ཡོད་པ་དེ་འདི་འདྲས་རེད། ད་ལྟ་བློ་གྲོས་བརྟན་པའི་རྒྱ་འགྲེལ་ཅིག་ཡོད་རེད་བ། ད་དེ་འདྲ་ལ་ཕར་གཏུག་ཕར་གཏུག་མང་པོ་ཞིག་བཤད་འགྲོ་གི་འདུག་ད་ཡིན་ན་འབྱུང་བ་མངོན་སུམ་ཤེས་ཟེར་ང་རང་ཚོ་རྒྱ་ཆོས་ལ་འབྱུང་བ་མངོན་སུམ་དུ་ཤེས་པ་དེ་ག་འདྲས་རེད་ཟེར་ན་འཁོར་བ་ལས་ཉེ་བར་འཇུག་པའི་ཐབས་མངོན་སུམ་དུ་ཤེས་པ་གང་ཡིན་པ་དེ་དེ་ཕར་ཟག་པ་ཟད་པའི་མངོན་ཤེས་ལ་ཕར་སྦྱར་འགྲོ། འཁོར་བ་ལས་ཉེ་བར་འབྱུང་བའི་ཐབས་མངོན་སུམ་དུ་ཤེས་པ་དེ་ག་རེ་རེད་ཟེར་ན་མངོན་སུམ་དུ་ཤེས་པ་གང་ཡིན་པ་དེ་ཟག་པ་ཟད་པའི་མངོན་ཤེས། ད་མངོན་ཤེས་དྲུག་ཡོད་རེད། ད་དེ་ལྟ་བུ་མངོན་ཤེས་དྲུག་ཤེས་མཁན་ཅིག་ཡོད་རེད་བ། དེ་ལྟ་བུ་མངོན་ཤེས་དྲུག་ཤེས་མཁན་ཨ་ནི་ཤེས་པ། ཀུན་འགྲོ་བ་ཟེར་ཏེ། དེ་འདྲའི་གི་ཤེས་པ་དེ་ཟེར་ཀུན་ཏུ་ཟེར་ན་ཡུལ་ཀུན་ཏུ་འགྲོ་བ་དུས་ཀུན་ཏུ་འགྲོ་བ་ཅིག་ཡུལ་ཁ་ཤས་ཁ་ཤས་ལ་ཁོ་འགྲོ་ཐུབ་མཁན་ཁ་ཤས་ཁ་ཤས་ལ་འགྲོ་ཐུབ་པ་མ་ཡིན་པ། དུས་ཡང་འདས་པ་དང་ད་ལྟ་བ་ལ་ལྟ་བུ་འགྲོ་ཐུབ་པ་མ་འོངས་པ་ལ་འགྲོ་མི་ཐུབ་པ་དེ་འདྲས་མ་ཡིན་པ་དེ་ཡུལ་ཀུན་ཏུ་འགྲོ་བ་དུས་ཀུན་ཏུ་འགྲོ་བ་དང་དེ་འདྲའི་ཤེས་པ་ཅིག་རེད། རབ་ཏུ་དབྱེ་བྱེད་ལ་ཐོགས་མེད་ཟེར་ད་མངོན་ཤེས་དྲུག་གི་རེད་བ། ད་ལྟ་མངོན་ཤེས་དྲུག་གི་ནང་གི། ཡང་ན་མངོན་ཤེས་དྲུག་གི་ནང་ལ་སྐྱེ་བ་ཤེས་མཁན་དེ་ཡོད་རེད་བ། སྐྱེ་བ་ཤེས་མཁན་ཅིག་གདུལ་བྱ་ཉེ་རིང་མེད་པའི་ངག་ཐོས་མཁན་ལ་སོགས་པ་ཅིག་ད་དེ་འདྲའི་ཅིག་གི་རབ་དབྱེ་དང་བཅས་པ་ལ་ཐོགས་མེད་དུ་མཁྱེན་ཐུབ་མཁན། དེ་ག་རེ་ཟེར་ན་བརྟན་པ་ཐོབ་པའི་མཐུ་ཡིན་ནོ། བྱང་ཆུབ་སེམས་དཔའ་གཞན་དོན་བྱེད་ཀྱི་རེད་བ། ཨ་ནི་བརྟན་པ་ཐོབ་པའི་བྱང་ཆུབ་སེམས་དཔའི་གི་མཐུ་རེད་ཟེར་བ་རེད། ད་གང་ལྟར་འདིའི་སྐབས་སུ་བྱང་ཆུབ་སེམས་དཔའ་མཐུ་མཐུ་ཟེར་ཡ་དེ་མངོན་ཤེས་དྲུག་པོ་དཔེ་ཡག་པོ་ཅིག་མཁྱེན་མཁན་གྱི། མངོན་ཤེས་དྲུག་ཆ་ཡག་པོ་ཅིག་དཔེ་མངོན་ཤེས་དྲུག་པོ་ལག་མཐིལ་སྐྱུ་རུ་ར་ནང་བཞིན་གྱི་དེ་འདྲས་ཀྱི་མཁྱེན་ཐུབ་མཁན་གྱི་མཐུ་ནུས་པ་ཐོགས་པ་མེད་པ་དེ་ལ་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་མཐུ་ཡིན་ཟེར་ལབ་དགོས་རེད་གསུངས་པ་རེད། དེའི་སྒོ་ནས་དང་པོ་ག་རེ་རེད་ཟེར་ན་ངོ་བོའི་དོན་ཟེར་བསྟན་པ་རེད། ད་གཉིས་པ་རྒྱུ་ཟེར་ཏེ། རྒྱུ་ཡི་དོན་ལ་རྟེན་དང་ཡེ་ཤེས་དང་ཡིད་ལ་བྱེད་པ་ཟེར་གསུམ་བཤད་ཡོང་གི་འདུག་ད་དེ་ལས་དང་པོ་དེ་རྟེན་ག་རེ་རེད་ཟེར་ལབ་དུས་ག་ལ་ཡ་དེ་འདྲས་ཀྱི་རྟེན་དེ་བྱང་ཆུབ་སེམས་དཔའ་ནུས་པ་དེ་ཡི་རྟེན་དེ་ག་རེ་རེད་ཟེར་ན། ད་འདི་མཐུ་ཡི། བྱང་ཆུབ་སེམས་དཔའ་གི་མཐུ་ཡི་རྒྱུ་བཤད་པ་རེད་བ། མཐུ་ཡི་རྒྱུ་དེ་ལ་ཨ་ནི་ག་རེ་རེད་ཟེར་ན་རྟེན་དང་ཡེ་ཤེས་དང་ཡིད་ལ་བྱེད་པ་སོགས་གསུམ་ཡོང་གི་རེད། ད་མཐུ་ཡི་དང་པོ་རྟེན་དེ་ག་རེ་རེད་ཟེར་ན་བསམ་གཏན་བཞི་པ་ཤིན་ཏུ་དག་ཐོབ་ནས། རྟེན་དེ་རེད་གསུངས་རེད། བསམ་གཏན་བཞི་པ་རྣམ་པར་ཐོབ་པ་ཅིག་ལ་བརྟེན་ཡོང་གི་རེད་གསུངས་རེད། ཨ་ནི་བསམ་གཏན་བཞི་པ་རྣམ་པར་དག་པ་ཟེར་དེ་ལ་ད་ལྟ་བློ་གྲོས་བརྟན་པའི་འགྲེལ་པའི་ནང་ལོགས་ལ་ཡང་འགྲེལ་ཚུལ་མ་འདྲ་བའི་སྒོ་ནས་འགྲེལ་ཡོང་གི་འདུག་ད་ཡིན་ན་ཡང་ནི་ཁོང་གི་འགྲེལ་ཚུལ་དང་པོའི་དབང་དུ་བྱས་པས་ན་འདི་འདྲ་བྱས་ན་འགྲིག་གི་རེད་ཟེར། དེ་ཡང་ནི་གོ་བདེ་པོ་ཡག་པོ་ཅིག་འདུག་ཨ། འདི་འདྲའི་བཤད་བཞག་ཁོང་གིས་བསམ་གཏན་བཞི་པ་རྣམ་པར་དག་པ་ཟེར་དེ། དེ་ཡོད་རེད། ཨ་ནི་བསམ་གཏན་དེ་ལ་ཡ། ཉོན་མོངས་ཅན་དཔེར་ན་རང་གི་བདེ་བ་ལ་ཆགས་བསྡད་མཁན་གྱི་ཉོན་མོངས་ཅན་ཟེར་གཅིག་ཡོང་གི་རེད། གཉིས་པ་དེ་བསམ་གཏན་ལ་རྣམ་པར་བྱང་བ་ཟེར། ཨ་ནི་དགེ་བའི་གི་སེམས་སྐྱེ་མཁན་གཉིས་པ་དེ་ཡོང་གི་རེད། ཨ་ནི་གསུམ་པ་དེ་ཨ་ནི་དགེ་སེམས་དེ་ཡང་ནི་ལས་སུ་རུང་བ་ཟེར་གསུམ་པ་ཅིག་ཡོང་གི་རེད། ད་ལྟ་འདིའི་སྐབས་སུ་བཤད་དེ་བསམ་གཏན་བཞི་པ་རྣམ་པར་དག་ཟེར་དེ་དགེ་བའི་སེམས་ཨ་ནི་ལས་སུ་རུང་བ་ཅིག་ལ་གོ་དགོས་ཀྱི་ཡོད་རེད་གསུངས་འདུག་དེ་འདྲ་བྱས་ན་འགྲིག་གི་འདུག་གསུངས་འདུག་ཡང་འགྲེལ་ཚུལ་གཅིག་ལ་ཡང་ད་ལྟ་འདི་གི་བསམ་གཏན་བཞི་པ་རྣམ་པར་དག་ཐོབ་ནས་ཤིན་ཏུ་རྣམ་པར་དག་པ་ཟེར་ཏེ་བསམ་གཏན་བཞི་པ་ཡིན་པ་ཤིན་ཏུ་རྣམ་པར་དག་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་དང་ནི་བྱང་ཆུབ་སེམས་དཔའི་གི་མངོན་ཤེས་ཀྱི་རྟེན་བྱེད་པ་ཡིན་པའི་རྒྱུ་མཚན་གྱིས་དེ་ཤིན་ཏུ་རྣམ་པར་དག་པ་ཟེར་ལབ་ན་ཡང་འགྲིག་གི་རེད་གསུངས་འདུག་གང་ལྟར་ཡང་བསམ་གཏན་བཞི་པ་དེ་རེད། བསམ་གཏན་བཞི་པ་ཤིན་ཏུ་རྣམ་པར་དག་ཐོབ་ནས་བསམ་གཏན་བཞི་པ་རྣམ་པར་ཐོབ་པ་དེ་ག་རེ་ཟེར་ན་དེ་ཡི་རྟེན་བྱེད། དེ་དང་པོ་རྒྱུའི་ཡན་ལག་ལ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཟེར་ན་རྣམ་པར་མི་རྟོག་ཡེ་ཤེས་ཡོངས་སུ་བཟུང་བ་དང་། རྣམ་པར་མི་རྟོག་པའི་ཡེ་ཤེས་ཡོངས་སུ་བཟུང་བའམ་ཟིན་པ་ཅིག་དགོས་ཀྱི་ཡོད་རེད། ད་རྟེན་དེ་ལ་བརྟེན་པ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཡོངས་སུ་ཟིན་པ་དང་བཟུང་བའམ་ཟིན་པ་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་ག་རེ་རེད་ཟེར་ན། རྣམ་གནས་ཡིད་ལ་བྱེད་པ་ལས་ཟེར་ཏེ། དཔེར་ན་རྣམ་པར་གནས་པ་ད་འདིའི་སྐབས་སུ་རྣམ་གནས་ཡིད་ལ་བྱེད་པ་ཟེར་ཏེ་འགྲེལ་ཚུལ་ཁ་ཤས་ཤིག་འདུག་སྟེ། གཅིག་དེ་དེ་རེད་ཤག་ད་ལྟ་དེ་མཐུ་ཡི་རྒྱུ་བཤད་ཡོང་སོང་དུས་མཐུ་སྐྱེ་ཡས་ཀྱི་ཨ་ནི་རྒྱུ་རྐྱེན་ཅིག་ཡོད་རེད་བ། དེའི་རྣམ་པ་དང་གནས་ཡིད་ལ་བྱེད་པའི་སྒོ་ནས་ད་མཐུ་སྐྱེ་ཡས་ལ་ག་འདྲས་བྱས་ན་མཐུ་དེ་སྐྱེ་ཡོང་གི་རེད་ཟེར་ཡ་ཅིག་འོ་དེ་འདྲས་ཀྱི་ཇི་ལྟར་རྣམ་གནས་ཡིད་ལ་བྱེད་པ་ལས་མཐུ་གྲུབ་པ་ཡི་ནུས་པ་ཉན་རང་ལས་ཀྱང་ནུས་པ་མཆོག་ཏུ་གྱུར་པ་དམ་པ་དེ་ཐོབ་པར་གྱུར་དགོས་རེད་གསུངས། ད་དེའི་རྣམ་པར་གནས་པ་ཡིད་ལ་བྱེད་པ་ཟེར་ཡ་དེ་ལ་མར་འགྲེལ་བ་རྒྱག་ཡོང་དུས་སྐབས་ལ་དེ་འདྲས་འདུག་བ། དཔེར་ན། མངོན་ཤེས་དྲུག་མ། སྐྱེ་ཡ་ཡི་གོ་རིམ་གྱི་ཐབས་སུ་ག་འདྲས་ཡོང་གི་རེད་ཟེར་ལབ་དུས་སྐབས་ལ་ཡ། ཨ་ནི་དང་པོ། དཔེར་ན། རྣ་བའི་མངོན་ཤེས་འདྲ་བོ་སྐྱེ་དགོས་ཡིན་ན་ཨ་ནི་སྒྲ་ཡི་བྱེ་བྲག་དུ་མ་ལ་སེམས་གཏོད་ཡ་འདྲ་བོ་ཅིག་ཨ་ནི་ཅིག་མིག་གི་མངོན་ཤེས་འདྲ་བོ་སྐྱེ་བ་ཡིན་ན་ཨ་ནི། སྣང་བ་དང་ལྡན་པའི་གཟུགས་ལ་ཡིད་བྱེད་ཡ་འདྲ་བོ་ཅིག་འོ་ད་དེ་འདྲས་ཀྱི་ཇི་ལྟར་རྣམ་གནས་ཡིད་ལ་བྱེད་པ་ལས། དེ་ནི་ག་རེ་ཟེར་ན་དེ་འདྲས་ཀྱི་རྒྱུ་ཚོགས་གསུམ་ལ་བརྟེན་ནས་མཐུ་གྲུབ་ཡོང་གི་རེད། མཐུ་གྲུབ་པ་ཡི་དམ་པ་ཉན་རང་ལས་ཀྱང་མཆོག་ཏུ་གྱུར་པ་དམ་པ་དེ་ཐོབ་པར་གྱུར་ཡོང་གི་རེད་གསུངས་པ་རེད། དེས་ག་རེ་བཤད་པ་རེད་ཟེར་ལབ་དུས་སྐབས་ལ་ཡ། འདི་ཟེར་རེད། རྒྱུ་ཡི་དོན་ཟེར་དེ་རེད། ད་འདིའི་མ་ལ་ཡ་ང་ཚོ་འདིའི་འགྲེལ་པའི་འདི་ནང་ལོགས་ལ་གང་གིས་ལྷ་དང་། འདི་འབྲས་བུའི་དོན་ཟེར་དེ་རེད། གང་གིས་ཕ་དང་ལྷ་དང་ཚངས་པ་ཡི། གནས་པ་པདྨ་རྒྱ་ཆེ་ཤིན་ཏུ་ནི། ཟེར་ཡ་དེའི་ཆེད་རེད་ཟེར་འདི་འགྲེལ་པ་དེ། ཕྱོགས་སུ་དེ་སོང་སེམས་ཅན་ཐམས་ཅད་རྣམས། ཡང་དག་མཆོད་བྱེད་རྣམ་པར་དག་པ་སྐྱེ་ཟེར་ཡ་དེ། ད་འདིའི་སྐབས་སུ་དེ་ཆེད་རེད་ཀྱི་འདུག་བ། གང་གིས་ཕ་དང་ད་མངོན་ཤེས་གང་གིས་ཟེར་བ་རེད། ད་འདི་དེ་ད་ལྟ་རོང་སྟོན་གྱི་འགྲེལ་པའི་ནང་ལོགས་ལ་ཡ་འདི་དེ་འགྲེལ་པ་འདི་གང་གིས་ཉན་རང་བས་ཟེར་ཡ་དང་ནི་དེ་འོག་ལ་ལྷག་པ་དཔེ་མེད་པ་རྒྱ་ཆེན་པོ་རྟག་ཏུ་གནས་སོ་ཟེར་ཡ་དེ་ཡོད་རེད། འདི་དེ་ཉན་རང་བས་ནི་སོ་འདི་ཕ་དཀྱིལ་མ་ལ་ཤུགས་དུམ་ཕྱེད་ཀ་ཕྱེད་ལྷག་ཙམ་དེ་ཆད་ནས་རྐུབ་དེ་ཚིག་དེ་ཡར་གཏུགས་བཞག་འདུག་བ། གཅིག་བྱས་ན་པར་རྒྱག་དུས་སྐབས་སུ་དེ་གློག་ཀླད་མནན་དུས་སྐབས་སུ་ཆད་འགྲོ་བ་མིན་འགྲོ་བསམ་བསམ་གྱི་འདུག་དེ་འདི་ད་ལྟ་འདིའི་པར་རྩ་གཞི་བཞག་བྱས་ནས་པར་རྩ་དེབ་གཟུགས་གཅིག་དང་གཉིས་ཀ་འདུག་སྟེ་གཉིས་ཀ་ལ་འདི་ཆད་བསྡད་ཤག་འདི་འདུག་ད་འདི་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པ་དེ་བལྟ་ཡོང་དུས་སྐབས་ལ་ཡ་འདི་ཆད་རེད་པས་ཏག་ཏག་ཧ་གོ་ཡོང་གི་འདུག་བ། འོ་དེ་རེད་ཤག་དེ་ཡི་ད་འདི་འབྲས་བུའི་དོན་ཟེར་དེ་རེད། ད་ག་རེ་རེད་ཟེར་ན་གང་གིས་ཟེར། མངོན་ཤེས་གང་གིས་ལྷ་དང་འཕགས་པ་དང་འཕགས་དང་ལྷ་དང་ཚངས་པ་ཡི། གནས་པ་པདྨ་རྒྱ་ཆེ་རྟག་ཏུ་གནས། ཕྱོགས་སུ་དེ་སོང་སངས་རྒྱས་སེམས་ཅན་རྣམས། ཡང་དག་མཆོད་བྱེད་རྣམ་པར་དག་པ་སྐྱེ་ཟེར་དེ་རེད། མངོན་ཤེས་གང་གིས་ཨ་ནི་འཕགས་པའི་གི་འཕགས་པ་ག་རེ་ལ་གནས་ཀྱི་རེད་ཟེར་ན་འཕགས་པའི་གནས་དེ་ག་རེ་རེད་ཟེར་ན་རྣམ་པར་ཐར་པའི་སྒོ་གསུམ་དེ་རེད། ལྷ་ཡི་གནས་དེ་ག་རེ་རེད་ཟེར་ན་ལྷ་ཡི་གནས་པ་དེ་ག་བ་གནས་ཀྱི་རེད་ཟེར་ན་བསམ་གཏན་བཞི་དེ་རེད། ཨ་ནི་ཚངས་པ་གི་གནས་དེ་ག་རེ་རེད་ཟེར་ན་ཚད་མེད་བཞི་དེ་རེད་ཟེར། ད་འཕགས་པ་གི་གནས་རྣམ་ཐར་སྒོ་གསུམ། ལྷ་ཡི་གནས་བསམ་གཏན་དང་གཟུགས་མེད་དེ་ཚོ་བྱས། ཚངས་པ་གི་གནས་ཚད་མེད་བཞི་རེད། ད་བཞི་རེད་ཟེར་རེད། ད་བཞི་འདི་བཞི་ཡིན་སོང་དུས། བཞི་རེད་ཟེར་རེད། ད་དེ་དག་ཡང་ནི་ཟེར་རེད། དཔེར་ན་ལྷ་ཡི་གནས་རྣམ་ཐར་སྒོ་གསུམ། འཕགས་པའི་གི་གནས་རྣམ་ཐར་སྒོ་གསུམ། ཨ་ནི་ལྷ་ཡི་གནས་བསམ་གཏན་དང་གཟུགས་མེད། ཨ་ནི་ཚངས་པ་གི་གནས་ཚད་མེད་བཞི་དེ་ཚོ་ཟེར་རེད། མངོན་ཤེས་ཀྱི་སྟོབས་ཀྱིས་ག་རེ་ཟེར་ན་གནས་པ་དཔེ་མེད་པ་རྒྱ་ཆེན་པོ་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་རྟག་ཏུ་གནས་འགྲོ་གི་ཡོད་རེད་ཟེར། དེ་འདྲའི་གི་གནས་པ་ཅིག་ཐོབ་ཡོང་གི་ཡོད་རེད་ཟེར། ཁོང་འདིའི་མངོན་ཤེས་ཀྱི་སྟོབས་ཀྱིས་དེ་ཚོ་ལ་གནས་པ་ཡང་རྒྱ་ཆེན་པོ་ཅིག་ཐོབ་ཡོང་གི་རེད་ཟེར། ད་འདི་སྐབས་སུ་བྱེད་དུས་སྐབས་ལ་ཡང་གོང་གི་བསམ་གཏན་འདི་མངོན་ཤེས་ཀྱི་རྒྱུར་བཤད་སོང་ཟེར་བས། ད་འདིའི་སྐབས་སུ་མངོན་ཤེས་ལ་བརྟེན་ནས་ཨ་ནི་རྣམ་ཐར་སྒོ་གསུམ་ཟེར་ཡ་དང་དེ་ནི་ད་ལྟ་གཟུགས་མེད་དང་བསམ་གཏན་དེ་ཚོ་ཐོབ་ཀྱི་འདུག་ཐོབ་ཀྱི་རེད་ཟེར་གྱི་འདུག་ག་འདྲའི་རེད་པས་ཟེར་ལབ་དུས་སྐབས་ལ་ཡང་ཨ་ནི་འགྲེལ་པ་དེ་ཚོ་ནང་ལ་དོགས་གཅོད་ཡང་བྱས་འདུག་ཨའོ་ད་གཅིག་གི་སྟོབས་ཀྱིས་གཅིག་འབྱུང་གི་ཟེར་རྒྱུ་དང་འབྲས་བུ་གཉིས་ཀ་ཡིན་ཆོག་གི་རེད་ཟེར་བཤད་ཡོང་གི་འདུག་བ། དེ་འདྲ་རེད་ཟེར། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ། ཕྱོགས་སུ་དེ་སོང་སངས་རྒྱས་ཐམས་ཅད་ལ། ཡང་དག་མཆོད་ཅིང་རྣམ་པར་དག་པའང་སྐྱེས་ཟེར། མངོན་ཤེས་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ་ཟེར་ག་བར་བྱེད་ཀྱི་རེད་ཟེར་ན། ཕྱོགས་སུ་དེ་སོང་སངས་རྒྱས་དང་བྱང་ཆུབ་སེམས་དཔའི་བཞུགས་ས་ཀྱི་ཕྱོགས་ལ་སོང་བྱས། སངས་རྒྱས་དེ་ཚོ་སངས་རྒྱས་དང་སེམས་ཅན་རྣམས་ལ་འདི་བྱེད་ཀྱི་རེད་ཟེར། སངས་རྒྱས་རྣམས་ལ་ཡང་དག་པར་མཆོད་པར་བྱེད་ཀྱི་རེད་ཟེར། ཡར་ལེན་བྱས་སངས་རྒྱས་ཡང་དག་མཆོད་བྱེད་ཟེར་ཏེ། སེམས་ཅན་རྣམས་རྣམ་པར་དག་པ་སྐྱེས། སེམས་ཅན་དེ་ཚོ་རྒྱུད་རྣམ་པར་དག་པ་ཅིག་སྐྱེ་བཅུག་གི་ཡོད་རེད། སོང་བྱས་སངས་རྒྱས་དེ་ཚོ་ལ་མཆོད་པ་རྒྱ་ཆེན་པོ་ཕུལ། སེམས་ཅན་དེ་ཚོ་ལ་ཆོས་བཤད་བྱས་རྒྱུད་ཡག་པོ་ཅིག་བཟོས་བཞག་གི་ཡོད་རེད། ཆོས་རྒྱུད་རྣམ་པར་དག་པ་སྐྱེ་བར་བྱེད་ཀྱི་རེད། དེའི་སྒོ་ནས་འབྲས་བུའི་དོན་ཟེར་ཏེ། གསུམ་པ་ལས་ཀྱི་དོན་ཟེར་ཏེ་རེད། དེ་ལ་དྲུག་བཤད་ཡོང་གི་འདུག་དང་པོ་མཐོང་བའི་ལས་ཟེར་ཏེ་རེད། ཆགས་དང་འཇིགས་བཅས་སེམས་ཅན་བཅས་པ་ཡི། འཇིག་རྟེན་ཁམས་ཀུན་སྒྱུ་མ་ལྟ་བུར་མཐོང་ཞེས་པ་དེ་གསུངས་རེད། འདི་རེད། ཆགས་པ་དང་འཇིགས་པ་དང་ད་འདི་ཁ་ཐུག་འབྲེལ་ཡོང་དུས་ག་ལ་ད་འཇིག་རྟེན་གྱི་ཁམས་དེ་ཚོ་ཆགས་ཡོང་གི་ཡོད་རེད། ཆགས་ཅན་ཨ་ནི་ག་དུས་ཡིན་ན་ཡང་ནི་འཇིག་ཡ་མེད་པ་དེ་འདྲ་ཡོད་མ་རེད་བ། ཆགས་དང་འཇིགས་བཅས་ཟེར་ཨ་ནི་འཇིགས་པ་དང་བཅས་པ་རེད་ཟེར། ཉི་མ་གཅིག་འཇིག་རྟེན་གྱི་ཁམས་དེ་མར་འཇིག་ཡོང་གི་རེད་ཟེར་མངོན་པའི་ངང་ལ་བཤད་ཡོང་གི་རེད་བ། དང་པོ་ཡར་རླུང་ནི་ཡར་ཆགས། ཨ་ནི་ཆགས་དུས་ཚོད་ཅིག་སླེབས། ཨ་ནི་རྗེས་མ་ཉི་མ་གཅིག་འཇིག་འགྲོ་གི་རེད་བ། དེ་འདྲས་ཀྱི་ཆགས་པ་དང་འཇིགས་པ་དང་བཅས་པ། འཇིགས་པ་དང་བཅས་པ། དེ་འདྲས་ཀྱི་སེམས་ཅན་དང་ད་སྣོད་ཆགས་པ་དང་འཇིགས་པ་དང་བཅས་པ་བཅུད་སེམས་ཅན་དང་བཅས་པ་ཡིས་སོ། འཇིག་རྟེན་གྱི་ཁམས་ཀུན་ཐམས་ཅད་ག་རེ་རེད་ཟེར་ན་སྒྱུ་མ་ལྟ་བུ་མཐོང་ངོ་། དེ་འདྲའི་བྱང་ཆུབ་སེམས་དཔའ་དེ་མཐོང་བའི་ལས་ག་རེ་བྱེད་ཀྱི་རེད་ཟེར་ན་སྒྱུ་མ་ལྟ་བུ་ཞིག་མཐོང་ཡོང་གི་རེད་ཟེར། དེའི་དང་པོ་ལས་ཀྱི་དོན་དུ་དྲུག་ཡོད་པའི་ནང་ནས་མཐོང་བའི་ལས་ཟེར་རེད། མཐོང་བའི་ལས་ཟེར་བྱས། དེ་ནི་སྟོན་པའི་ལས་ཟེར་ཏེ། གཉིས་པ་མཐོང་བའི་རེད། མཐོང་བའི་ལས། ད་སྟོན་པའི་ལས་ཟེར་ཏེ་གཉིས་པ་དེ་རེད་དོ། སྟོན་པའི་ལས་ཟེར་ཏེ། དབང་ལྡན་ཇི་ལྟར་འདོད་བཞིན་དེ་དག་དང་། རྣམ་དཔྱོད་སྣ་ཚོགས་དག་ཀྱང་ཡང་དག་སྟོན་ཟེར་ཏེ་རེད། དབང་ལྡན་ཟེར་ཏེ་དབང་བཅུ་དང་ལྡན་ཡོད་རེད་གསུངས་རེད། དབང་བཅུ་ལྡན་པ། དང་པོ་དབང་བཅུ་ཟེར་ཏེ་ནམ་རྒྱུན་ང་རང་ཚོ་དེ་ཤེས་ཡོད་རེད་བ། ཚེ་ལ་དབང་བ་ཡོད་རེད། སེམས་ལ་དབང་བ་ཡོད་རེད། ཡོ་བྱད་ལ་དབང་བ་ཡོད་རེད། ཨ་ནི་ལས་ལ་དབང་བ་ཡོད་རེད། སྐྱེ་བ་ལ་དབང་བ་ཡོད་རེད། ཨ་ནི་སྨོན་ལམ་ལ་དབང་བ་ཡོད་རེད། རྫུ་འཕྲུལ་ལ་དབང་བ་ཡོད་རེད། ཡེ་ཤེས་ལ་དབང་བ་ཡོད་རེད་ཟེར་ཏེ་ནམ་རྒྱུན་དབང་བཅུ་ཤེས་ཡོང་དགོས་བ། དེ་དབང་བཅུ་ཟེར་ཏེ་དབང་བཅུ་ཐོབ་པར་མཛད་དུ་གསོལ་ཟེར་ནམ་རྒྱུན་ཆོ་ག་དེ་ཚོ་ནང་དེ་ཡ་གི་དབང་བཅུ་དང་ལྡན་པ་ཟེར་ཏེ། དེ་འདྲའི་དབང་བཅུ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཟེར་ཇི་ལྟར་འདོད་བཞིན། ཨ་ནི་ཇི་ལྟར་ཐུགས་ལ་དགོངས་པ་ནང་བཞིན་གྱིས་ཟེར། འདོད་པ་ཇི་ལྟར་འདོད་པ་ནང་བཞིན་གྱི་དེ་དག་དང་རྣམ་དཔྱོད་ཟེར་ཏེ། དབང་བཅུ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཇི་ལྟར་ཐུགས་ལ་འདོད་པ་ནང་བཞིན་གྱི་དེ་དག་དང་ཟེར། དབང་བཅུ་པོ་དེ་དག་དང་གཅིག་བྱས། ཨ་ནི་གཞན་པ་ཡང་དང་ག་རེ་བྱས་རེད་ཟེར། རྣམ་དཔྱོད་ཟེར། འགྲེལ་པའི་ནང་ལོགས་ཡ་ས་གཡོ་བ་ལ་སོགས་པ་སྦྱར་ཡོང་གི་འདུག་ས་གཡོ་བ་ལ་སོགས་པ་རྣམ་པ་ཅན་དུ་གྱུར་པའི་རྫུ་འཕྲུལ་དག་ཀྱང་ཡང་དག་པར་སྟོན་གྱི་རེད་ཟེར། འདི་ག་རེ་རེད་ཟེར་ན་གཉིས་པ་སྟོན་པའི་ལས་ཟེར་ཏེ་བྱང་ཆུབ་སེམས་དཔའ་སྟོན་ཡའི་ལས་འདི་ག་རེ་ཟེར་ན། དབང་བཅུ་དང་གཅིག་ཨ་ནི་རྫུ་འཕྲུལ་ལ་སོགས་པའི་རྫུ་འཕྲུལ་སྣ་ཚོགས་པ་དག་ཀྱང་ཡང་དག་པར་སྟོན་གྱི་རེད་ཟེར། གཉིས་པ་སྟོན་པའི་ལས་ཟེར་ཏེ་རེད། གསུམ་པ་འོད་ཟེར་གྱི་ལས་ཟེར་ཏེ། འོད་ཟེར་གྱི་ལས་ཟེར་ཏེ་རེད། འོད་ཟེར་བཏང་བས་ཤིན་ཏུ་སྡུག་བསྔལ་བའི། ངན་སོང་བ་དག་མཐོ་རིས་འགྲོ་བར་བྱེད། རྡུལ་སྙེད་གཞལ་མེད་ཁང་ཐོག་མཛེས་པ་དག། གདུལ་བྱ་ཀུན་ཏུ་སྐྱོ་ཞིང་སྐྲག་པར་བྱེད་ཟེར་ཏེ། ད་བྱང་ཆུབ་སེམས་དཔའ་དེ་ཡིས་ད་རུང་ག་རེ་བྱེད་ཀྱི་རེད་ཟེར་ན། དཔེ་འོད་ཟེར་སྤྲོས་བྱས་ནས་སོང་། འོད་ཟེར་སྤྲོས་བྱས་ནས་ག་རེ་བྱེད་ཀྱི་རེད་ཟེར་ན། སྐུ་གཟུགས་ལས་སྐུ་ལས་འོད་ཟེར་སྤྲོས་བྱས་ནས་ཟེར་ན། འོད་ཟེར་བཏང་བས་ཤིན་ཏུ་སྡུག་བསྔལ་བ། དཔེ་ངན་སོང་བ་དང་གཅིག་ ངན་སོང་བ་དག་མཐོ་རིས་འགྲོ་བར་བྱེད། ངན་སོང་གི་སེམས་ཅན་དེ་ཚོ་ལ་འོད་ཟེར་སྤྲོས་ཤིང་། ངན་སོང་གི་སེམས་ཅན་དེ་ཚོ་ལ་ཕོག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ཞི་བར་ཞི་བྱས་ནས། མཐོ་རིས་སུ་གནས་སུ་འགྲོ་བར་བྱེད། མཐོ་རིས་སུ་གནས་ལ་ཡ་སྐྱེ་གི་ཡོད་རེད། མཐོ་རིས་གནས་སུ་འགྲོ་བར་བྱེད་ཀྱི་རེད། དེ་ཙམ་མ་ཟད་བདུད་གནས་གཞལ་མེད་ཁང་ཟེར་འདི་བདུད་དེ་བདུད་དགའ་རབ་དབང་ཕྱུག་ལ་སྦྱར་ཡོང་གི་འདུག་བ། སྙན་ངག་དེ་ཚོའི་ནང་ལ་མང་པོ་བཤད་ཡ་དེ་རེད། བདུད་དགའ་རབ་དབང་ཕྱུག་ཟེར་དེ་མདའ་འཕང་གི་རེད་ཟེར་གི་འདུག་འོ་དེ་དེ། ཨ་ནི་བདུད་དགའ་རབ་དབང་ཕྱུག་གིས་ད་ལྟ་བདུད་གནས་ས་བདུད་དགའ་རབ་དབང་ཕྱུག་གི་བདུད་གནས་ས་བདུད་དགའ་རབ་དབང་ཕྱུག་གི་བཞུགས་སའི་གི་གཞལ་མེད་ཁང་ཐོག་མཛེས་པ་དག་ཐོག་པའི་ཐོག་མཛེས་པ་དག་ལ་གནས་པའི་ཨ་ནི་ག་རེ་ཟེར་ན་པའི་བདུད་དགའ་རབ་དབང་ཕྱུག་གི་གནས་ས་གཞལ་མེད་ཁང་ཐོག་མཛེས་པ་དེ་ཚོ་ལ་འོད་ཟེར་དེ་ཕར་འཕྲོས་བྱས་འཕྲོས་བྱས་ནས་འདུ་བྱེད་ཀུན་ཏུ་སྐྱོ་ཞིང་བདུད་དང་བཅས་པ་ཁོའི་ཁང་པ་དང་བཅས་པ་ཐམས་ཅད་འགུལ་སྐྱོད་བཏང་བཅུག་གི་ཡོད་རེད་གསུངས་རེད། སྐྲག་པར་བྱེད་ཟེར་ཐམས་ཅད་ཞེད་སྣང་བསྐུལ་བར་བྱེད། ཁོ་ཚོ་ཚང་མ་ཞེད་རུ་བཅུག་གི་ཡོད་རེད་གསུངས་རེད། ད་འོད་ཟེར་གཏོང་བ་དེ་འོད་ཟེར་བཏང་ནས་འཁོར་བའི་ཁམས་གསུམ་འཁོར་བའི་ངན་སོང་གསུམ་གྱི་སེམས་ཅན་དེ་ཚོ་ལ་འོད་ཟེར་སྤྲོས་བྱས་ནས་དེ་ཚོ་ལ་མཐོ་རིས་ལ་ཡར་སྐྱེ་བ་དང་། བདུད་དགའ་རབ་དབང་ཕྱུག་གི་གནས་ས་གི་གཞལ་མེད་ཁང་སེམས་བདུད་དང་བཅས་པ་ལ་འོད་ཟེར་སྤྲོས་ནས་བདུད་ཀྱི་གཞལ་མེད་ཁང་དང་བདུད་དང་བཅས་པ་ཐམས་ཅད་སྐྱོ་བ་དང་སྐྲག་པར་བྱེད་ཀྱི་རེད་གསུངས་པ་རེད། དེའི་སྒོ་ནས་འོད་ཟེར་གྱི་ལས་ཟེར་དེ་རེད། གསུམ་པ། རྣམ་པར་རོལ་པའི་ལས་ཟེར་དེ་ད་ང་རང་ཚོའི་འགྲེལ་པའི་ནང་ལ་རྣམ་པར་རོལ་པའི་མདོ་ལས་ཟེར་འདུག་རྣམ་པར་རོལ་པའི་ལས་ཟེར་ཡིན་ས་རེད་ཡ། དེ་ས་བཅད་གཞན་པ་གཏུགས་ཡོང་དུས་ག་ལ་ཡ་མདོ་ཟེར་ཐོས་པ་ཡིན་ས་རེད། དེ་ནི་མཆོག་ཚོགས་ནང་དུ་ཏིང་ངེ་འཛིན། དཔག་མེད་རྣམ་པར་རོལ་པ་ཀུན་སྟོན་ཅིང་། བྱང་ཆུབ་སེམས་དཔའ་དེས་མཆོག་གི་ཚོགས་པ་དེ་སུ་རེད་ཟེར་ན་སངས་རྒྱས་རེད། ཨ་ནི་སངས་རྒྱས་འཁོར་བཅས་ཀྱི་ནང་དུ་ག་རེ་བྱེད་ཀྱི་རེད་ཟེར་ན་ཏིང་ངེ་འཛིན་དཔག་ཏུ་མེད་པ་ལ་ཨ་ནི་ཞུགས་བྱས་རྣམ་པར་རོལ་བ་ཟེར་ནས་དཔེ་རྫུ་འཕྲུལ་དཔེ་མང་པོ་སྟོན་གྱི་ཡོད་རེད་གསུངས་རེད་པས། རྣམ་པར་རོལ་པ་དཔེ་རྫུ་འཕྲུལ་མང་པོ་སྟོན་ཐུབ་ཀྱི་ཡོད་རེད་གསུངས། ཚོགས་ཀྱི་ནང་དུ་ཡང་ཏིང་ངེ་འཛིན་དཔག་ཏུ་མེད་པ་ལ་ཞུགས་བྱས་རྣམ་པར་རོལ་པ་དཔག་ཏུ་མེད་པ་རྫུ་འཕྲུལ་རྣམ་པར་སྣ་ཚོགས་སྟོན་གྱི་ཡོད་རེད་གསུངས་རེད། དེའི་སྒོ་ནས་ག་རེ་ཟེར་ན་རྣམ་པར་རོལ་བ་ཟེར་དེ་རེད། ཨ་ནི་རྣམ་པར་རོལ་པའི་ལས་ཟེར་དེ། ཨ་ནི་སྤྲུལ་པའི་ལས་ཟེར་དེ་རེད། བཟོ་དང་སྐྱེ་དང་མཆོག་གི་སྤྲུལ་པ་ཡིས། སེམས་ཅན་རྣམས་ཀྱི་དོན་དུ་དུས་ཀུན་ནས་ཟེར་དེ། ཨ་ནི་ཁོང་སྤྲུལ་པ་ག་རེ་སྟོན་གྱི་རེད་ཟེར་ན་དཔེར་ན། ད་བཟོའི་སྤྲུལ་པ་ཟེར་དེ་དཔེར་ན། དྲི་ཟའི་རྒྱལ་པོ་རབ་དགའ་འདུལ་བ་ལ་ཨ་ནི་དཔེ་པི་ཝང་སྙན་པོ་འཁྲོལ་མཁན་སྐུའི་རྣམ་པ་ལ་སྤྲུལ་ཐུབ་པ་དང་སྤྲུལ་བ་ལ་སོགས་པའི་བཟོའི་སྤྲུལ་པ་དང་། ཨ་ནི་སྐྱེ་བ་སྤྲུལ་པ་ཟེར་ནས་སེམས་ཅན་གང་ལ་གང་འདུལ་གྱི་སྤྲེའུ་དང་མ་ཧེ་དང་སྦྲུལ་ལ་སོགས་པའི་ངོ་བོའི་སྤྲུལ་པ་དང་སྐྱེ་བ་སྤྲུལ་པ་དང་། ཨ་ནི་མཆོག་གི་སྤྲུལ་སྐུ་ཟེར་ཏེ་མཛད་པ་12་སྟོན་མཁན་གྱི་མཆོག་གི་སྤྲུལ་སྐུ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཅིག་དེ་འདྲའི་གི་བཟོ་དང་བཟོ་ཡི་སྤྲུལ་པ། ཨ་ནི་སྐྱེ་བ་སྤྲུལ་པ། ཨ་ནི་མཆོག་གི་སྤྲུལ་པ་ཡིས་སེམས་ཅན་རྣམས་ཀྱི་དོན་དུ་དུས་ཀུན་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་དུས་ཀུན་ནས་འཁོར་བ་མ་སྟོངས་ཀྱི་བར་དུ་ཨ་ནི་བཞུགས་ཀྱི་རེད་གསུངས། སེམས་ཅན་གྱི་དོན་བྱེད་ཀྱི་རེད་གསུངས། འདི་སྤྲུལ་པའི་ལས་ཟེར་དེ་རེད། ཨ་ནི་ཞིང་དག་པའི་ལས་ཟེར་དེ་རེད། ཡེ་ཤེས་དག་ལ་དབང་ཕྱིར་ཞིང་རྣམས་ནི། ཇི་ལྟར་འདོད་བཞིན་བསྟན་ཕྱིར་བདག་ལས་ཐོབ་ཟེར་རེད། བདག་ལས་ཐོབ། བདག་ལས་ཐོབ། སངས་རྒྱས་མཚན་མི་བསྒྲག་པར་སངས་རྒྱས་མཚན། ཡང་དག་བསྒྲགས་པས་དེ་དག་ཁམས་བཞིན་རྒྱས་ཟེར་དེ་རེད། ཡེ་ཤེས་དག་ལ་དབང་ཕྱིར་ཟེར། ཨ་ནི་ཡེ་ཤེས་ལ་དབང་ཐོབ་ཡོད་རེད་གསུངས། ཡེ་ཤེས་ལ་དབང་ཐོབ་པའི་ཐོབ་ལམ་དེ་ཨ་ནི་སྒོ་ལྔའི་རྣམ་པར་ཤེས་པ་དང་བཅས་པ་ཡེ་ཤེས་ལ་གནས་གྱུར་ཡོད་རེད་གསུངས་པའི་གོ། གནས་གྱུར་པ་ཡིན་སོང་དུས་ཡེ་ཤེས་ལ་དབང་ཐོབ་ཡོད་རེད། ཡེ་ཤེས་དག་ལ་དབང་ཡོད་པའི་ཕྱིར་ན། ཞིང་རྣམས་ནི་ཇི་ལྟར་འདོད་བཞིན་བསྟན་ཕྱིར། ཨ་ནི་ཞིང་དེ་ཚོ་ཞིང་ཁམས་དེ་ཚོ་ཡིན་ན་ཡང་ནི་ཁོང་གི་ཐུགས་ལ་ག་འདྲའི་འདོད་པ་ནང་བཞིན་དེ་ནང་བཞིན་གྱི་བསྟན་ཐུབ་ཀྱི་ཡོད་རེད་གསུངས། དཔེར་ན་བཻ་ཌཱུརྱའི་ཞིང་ཁམས་སྟོན་ན་རེད། ཨ་ནི་པདྨ་རཱ་གའི་ཞིང་ཁམས། ཨིནྡྲ་ནཱི་ལའི་ཞིང་ཁམས། ད་རིན་པོ་ཆེ་མང་པོ་ཡིན་དཔེ་དྲངས་བཞག་འདུག་ད་ང་ཚོ་ནི་རིན་པོ་ཆེ་ཅི་ཡང་མཐོང་མྱོང་ཡོད་མ་རེད་དེ། གང་ལྟར་རིན་པོ་ཆེ་ཟེར་དེ་འདྲ་བརྗོད་ས་རེད། ད་གང་ཞིང་ཁམས་དག་ལ་དབང་བྱེད་ཞིང་ཁམས་དེ་ཚོ་ཇི་ལྟར་འདོད་པ་ནང་བཞིན་བཻ་ཌཱུརྱ་ལ་སོགས་པ་ཇི་ལྟར་འདོད་པ་ནང་བཞིན་གྱི་བསྟན་ནུས་ཀྱི་ཡོད་རེད་གསུངས། ཨ་ནི་བདག་ལ་ཐོབ་གསུངས། ཨ་ནི་ཞིང་དག་པ་ཡང་ཐོབ་ཡོད་རེད་གསུངས། བདག་ལ་ཐོབ་གསུངས། སངས་རྒྱས་མཚན་མི་བསྒྲག་པར་སངས་རྒྱས། སངས་རྒྱས་ཀྱི་མཚན་མི་གྲག་སའི་གི་ལུང་པ་ལ་སངས་རྒྱས་ཀྱི་མཚན་ཡང་དག་པར་བསྒྲག་གི་རེད། བསྒྲགས་བྱས་ནས་དེ་དག་ལ་གནས་པའི་སེམས་ཅན་དེ་ཚོ་ཡང་ནི་སངས་རྒྱས་ཀྱི་ཆོས་ཡོད་ས་ཞིང་ཁམས་གཞན་ལ་འགྱེད་པ་དེ་སྐྱེལ་གྱི་རེད་གསུངས། ཞིང་ཁམས་དེ་ལ་སྐྱེལ་བཅུག་གི་ཡོད་རེད་གསུངས་རེད། ད་ང་རང་ཚོ་ད་ལྟ་བཞུགས་པ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་འདྲ་བོ་ཅིག་རེད་བ། ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་མཚན་མི་གྲག་ས་མང་པོ་ཅིག་ལ་ཡ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་མཚན་གྱི་སྒོ་ནས་ཨ་ནི་སངས་རྒྱས་ཀྱི་མཚན་དེ་བསྒྲགས་ཡོང་གི་འདུག་བ། འདུག་སེ་བྱས་ནས་འོ་དེ་འདྲའི་རེད། མཚན་མི་གྲག་པའི་སངས་རྒྱས་ཀྱི་མཚན་མི་གྲག་པ་ས་དེ་ཚོ་ལ་སངས་རྒྱས་ཀྱི་མཚན་ཡང་དག་པར་བསྒྲགས་ཤིང་ཨ་ནི་དེ་དག་ལ་གནས་པའི་སེམས་ཅན་དེ་ཚོ་ལ་གཞན་པ་སངས་རྒྱས་ཀྱི་ཆོས་ཡོད་ས་མཚན་ཡོད་ས་འོ་ཞིང་ཁམས་ལ་འགྱེད་པ་དེ་དེ་ལ་ད་གང་ལྟར་སྐྱེལ་གྱི་རེད་གསུངས་རེད། དེའི་སྒོ་ནས་ག་རེ་རེད་ཟེར་ན། འདི་རེད། ཞིང་དག་པའི་ལས་ཟེར་དེ་རེད། ཨ་ནི་བདེན་པའི་དོན་ཟེར་དེ། ས་བཅད་ལྔ་པ་དེ་རེད། བདེན་པའི་དོན་ཟེར་དེ། འདབ་གཤོག་ཀུན་ཏུ་རྒྱས་པའི་བྱ་བཞིན་དུ། སེམས་ཅན་སྨིན་པར་བྱེད་པར་ནུས་པ་ཉིད། སངས་རྒྱས་ལས་ནི་ཤིན་ཏུ་བསྔགས་པ་ཐོབ། སྐྱེ་དགུ་རྣམས་ལ་ཚིག་གསུང་འོས་པར་གྱུར་ཟེར། འདབ་གཤོག་ཀུན་ཏུ་རྒྱས་པའི་བྱ་བཞིན་དུ། ཨ་ནི་དཔེ། འདབ་གཤོག་ཡག་པོ་ཡོད་མཁན་གྱི་བྱ་དེ་ཚོ་ག་བ་ལ་འགྲོ་ན་ཡང་འགྲོ་ཐུབ་ཀྱི་ཡོད་རེད་ཟེར། དཔེ་དེ་ནང་བཞིན་གྱི་འདབ་གཤོག་ཡོངས་སུ་རྒྱས་པའི་བྱ་ནང་བཞིན་གྱི། སེམས་ཅན་སྨིན་པར་བྱེད་ནུས། ཨ་ནི། མངོན་ཤེས་ལྡན་དེ་ཀུན་གྱི་པའི་མངོན་ཤེས་ཀྱི་མཐུ་རྣམ་པར་དག་པའི་བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་ཐམས་ཅད་སྨིན་པར་བྱེད་ནུས་ཀྱི་རེད། ནུས་པ་ཉིད་དུ། སངས་རྒྱས་ལས་ནི་ཤིན་ཏུ་བསྔགས་པ་ཐོབ། ད་མངོན་ཤེས་ཀྱི་སྒོ་ནས་སེམས་ཅན་གྱི་དོན་ཡག་པོ་བྱེད་ཡོང་དུས་ག་ལ་ཡ། སངས་རྒྱས་དེ་ཚོ་ཡིན་ན་ཁོ་ལ། བསྔགས་བརྗོད་བྱེད་དགོས་ལ་ལེགས་སོ་ལེགས་སོ་ཟེར་ནས་སོ་དཔེ་ཡག་པོ་ཞེ་པོ་བྱུང་འདུག་ད་ཁྱེད་རང་འདི་འདྲ་བྱས་པ་ཟེར་ཏེ་སངས་རྒྱས་ལས་ནི་ཤིན་ཏུ་བསྔགས་པ་ཐོབ་ཡོང་གི་རེད། སྐྱེ་དགུ་རྣམས་ལ་ཚིག་གསུང་འོས་པར་གྱུར། ད་ཁོ་མི་ངོ་མ་དྲང་གནས་ཀྱི་མངོན་ཤེས་ཀྱི་མཐུ་ཕུན་སུམ་ཚོགས་པ་སྟེ་ཐོབ་སོང་བ་ཡིན་སོང་དུས་དེ་འདྲའི་བྱང་ཆུབ་སེམས་དཔའ་གིས་ག་རེ་གསུངས་པ་ཡིན་པ་ཡིན་ན་ཡང་དེ་ནང་བཞིན་གྱི་ཏག་ཏག་ཡོང་གི་ཡོད་རེད་བ། ཕན་བདེ་ག་རེ་ཅིག་གསུངས་པ་ཡིན་ན་དེ་ནང་བཞིན་བསྒྲུབས་ན་ཏག་ཏག་ཡོང་བ་ཡིན་སོང་དུས་སྐྱེ་དགུ་རྣམས་ལ་ཡང་ཁོང་གསུངས་བཞག་པའི་ཚིག་དེ་ཡང་གཟུང་འོས་པར་གྱུར། ད་ང་རང་ཚོས་ངོ་མ་དྲང་གནས་དེ་ལ་ཡང་འཇུག་འོས་པ་ཉམས་སུ་ལེན་འོས་པ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། སྐྱེ་དགུ་རྣམས་ལ་ཁོང་གི་གསུང་གི་ཚིག་དེ་ཡང་ནི་གཟུང་འོས་པ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ལྔ་པ་ལྡན་པའི་དོན་ཟེར་ཏེ། དྲུག་པ་འཇུག་པའི་དོན་ཟེར་ཏེ། འཇུག་པའི་དོན་ཟེར་ཏེ། མངོན་པར་ཤེས་པ་དྲུག་དང་རིག་པ་གསུམ། རྣམ་ཐར་བརྒྱད་དང་དེ་བཞིན་ཟིལ་གནོན་བརྒྱད། ཟད་པར་སྐྱེ་མཆེད་བཅུ་དང་ཏིང་ངེ་འཛིན། དཔག་ཏུ་མེད་པ་བརྟན་པ་ཐོབ་པའི། བརྟན་པ་ཐོབ་པའི་མཐུ་ཟེར་དེ་རེད། དང་པོ་མངོན་པར་ཤེས་པ་དྲུག་དང་ཟེར་དེ་མངོན་ཤེས་དྲུག་ཟེར་དེ་གོང་དུ་ཕྱིན་སོང་བ། མངོན་ཤེས་དྲུག་དེ་བྱས། ཨ་ནི་རིག་པ་གསུམ་ཟེར་དེ། སྔོན་གྱི་མཐའ་རིག་པ། ཕྱི་མའི་གི་མཐའ་རིག་པ། ད་ལྟའི་གི་མཐའ་རིག་པ་ཟེར་དེ་རིག་པ་གསུམ་བྱས། ཨ་ནི་རྣམ་པར་ཐར་པ་བརྒྱད་ཟེར་དེ་ང་ཚོ་དེའི་ནང་ལ་ཞུགས་པ་ཐམས་ཅད་ཨ་ནི་དམ་པའི་ཆོས་མངོན་པ་དང་ཤེར་ཕྱིན་དང་ཐམས་ཅད་མང་ཆེ་གཟིགས་མྱོང་བ་འདྲ་བོ་རྐྱང་རྐྱང་ཡིན་སོང་དུས་ད་དེ་ཚོ་དེ་ལ་ཡ་གྲངས་ཀ་དེ་མ་གཏོགས་དམིགས་བསལ་རེ་རེ་བཞིན་དུ་ཞུ་མི་དགོས་པ་བྱས་བ། རྣམ་ཐར་བརྒྱད་དེ་ད་མངོན་པའི་ནང་ལ་ཡོད་པ་རེད་བ། ཨ་ནི་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར། གཟུགས་ཅན་མ་ཡིན་པའི་གཟུགས་ལ་ལྟ་བའི་རྣམ་ཐར། སྡུག་པའི་རྣམ་ཐར། གཟུགས་མེད་ཀྱི་རྣམ་ཐར་བཞི། འགོག་པའི་རྣམ་ཐར་བྱས་ཨ་ནི་རྣམ་ཐར་བརྒྱད་བྱས། ཨ་ནི་དེ་ནང་བཞིན་གྱི་འདི་ཡོད་རེད་བ། རྣམ་ཐར་བརྒྱད་དང་དེ་བཞིན་ཟིལ་གྱིས་གནོན་པའི་སྐྱེ་མཆེད་བརྒྱད། ཟིལ་གནོན་བརྒྱད་ལ་དབྱིབས་ཟིལ་གྱིས་གནོན་པའི་སྐྱེ་མཆེད་བཞི། ཁ་དོག་ཟིལ་གྱིས་གནོན་པའི་སྐྱེ་མཆེད་བཞི་བྱས་ནས་སོ་ཟིལ་གནོན་བརྒྱད་བྱས། ཨ་ནི་ཟད་པར་སྐྱེ་མཆེད་བཅུ་ཡོད་རེད་བ། ད་ལྟ་འདི་ས་དང་ཆུ་དང་མེ་དང་རླུང་བྱས། ཨ་ནི་ཁ་དོག་སྔོན་པོ་དང་སེར་པོ་དང་དམར་པོ་དང་དཀར་པོ་ནམ་མཁའ་དང་རྣམ་ཤེས་མཐའ་ཡས་བྱས། ཨ་ནི་བཅུ། དེ་འདྲའི་གི་རྣམ་ཐར་བརྒྱད་དང་ཟིལ་གནོན་བརྒྱད་དང་ཟད་པར་སྐྱེ་མཆེད་བཅུ་དང་ད་དུང་དེ་ལ་ཏིང་ངེ་འཛིན་དཔག་ཏུ་མེད་པ་ཐོབ་ཡོང་གི་རེད་གསུངས་རེད། ད་ཏིང་ངེ་འཛིན་དཔག་ཏུ་མེད་པ་དེ་འགྲེལ་པའི་དོན་ཚོ་ལ་ཡ་དཔལ་འབར་འགྲོ་བ་ལ་སོགས་པའི་ཏིང་ངེ་འཛིན་དཔག་ཏུ་མེད་པ་ཐོབ་ཡོང་གི་རེད། ཏིང་འཛིན་དཔག་ཏུ་མེད་པ། ཏིང་འཛིན་དཔག་ཏུ་མེད་པ་བརྟན་པ་ཐོབ། བརྟན་པ་ཐོབ་པའི་མཐུ། ད་དེ་ག་རེ་རེད་ཟེར་ན་བརྟན་པ་ཐོབ་པའི་མཐུ་ཡི་དབྱེ་བ་དེ་ཚོ་ད་དེ་ཚོ་ཡི་རེད་གསུངས། ད་མཐུ་དེ་ཚོ་རེད་གསུངས་དབྱེ་བ་དེ། ད་གཉིས་པ་ཆེ་བའི་ཡོན་ཏན་ཆེ་བ་དེ་ཟེར་བ་རེད། མཐུ་ཡི་ཆེ་བ་དེ། དེ་ནི་དབང་མཆོག་ཐོབ་པའི་བློ་དང་ལྡན། འགྲོ་བ་དབང་མེད་རང་དབང་ཀོ་རྟག་ཏུ། གཞན་ལ་ཕན་བྱ་གཅིག་ཏུ་མངོན་པ་དེ། སེང་གེ་བཞིན་དུ་རབ་བརྟན་སྲིད་ན་སྤྱོད་ཟེར་ཡ་དེ་རེད། ད་བྱང་ཆུབ་སེམས་དཔའ་དེ་ནི་ཟེར་དབང་མཆོག་ཐོབ་པའི་ད། དབང་བཅུ་ཐོབ་ཡོད་རེད་བ། ཡེ་ཤེས་ལ་དབང་བ་ལ་སོགས་པའི་དབང་མཆོག་ཐོབ་པ་དེ་འདྲའི་གི་བློ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེས་འགྲོ་བ་དབང་མེད། འགྲོ་བ་དབང་མེད་རང་དབང་ཀོ་རྟག་ཏུ། འགྲོ་བ་དབང་མེད་མཁན་དེ་ཚོ་ཡང་ནི་དབང་ལ་དབང་དེ་འདྲའི་གི་དབང་ཡོད་མཁན་ལ་ཡང་བཀོད་ཀྱི་ཡོད་རེད། གོ་འཕང་ལ་བཀོད་ཀྱི་ཡོད་རེད། རྟག་ཏུ་གཞན་ལ་ཕན་བྱ། དུས་རྟག་ཏུ་གཞན་ལ་ཡང་ཕན་པར་བྱེད་ཀྱི་རེད། རྟག་ཏུ་གཞན་ལ་ཕན་བྱ་གཅིག་ཏུ་མངོན་དགའ་སྟེ། རྟག་ཏུ་གཞན་ལ་ཕན་པར་བྱ་བ་ལ་མཐའ་གཅིག་ཏུ་ཐུགས་དགྱེས་པོ་ཡོད། ཐུགས་དགའ་བོ་ཡོད་རེད། མངོན་པར་དགའ་སྟེ་ཐུགས་མཉེས་པོ་ཡོད་རེད། སེང་གེ་བཞིན་དུ་རབ་བརྟན་སྲིད་ན་སྤྱོད། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ག་རེ་ཟེར་ན། དཔེ་རི་དྭགས་ཀྱི་རྒྱལ་པོ་སེང་གེ་ཟེར་ཡ་དེ་སུ་ལ་མི་འཇིགས་པ་ནང་བཞིན་གྱི་སེང་གེ་ནང་བཞིན་དུ་སེང་གེ་ནང་བཞིན་བྱས་ནས་ཨ་ནི་དཔེ་བརྟན་པོ་བྱས་ནས་སྲིད་པ་ཁམས་གསུམ་འཁོར་ལ་སྤྱོད་ཀྱི་ཡོད་རེད། སྲིད་པ་ཁམས་གསུམ་འཁོར་ལ་བཞུགས་བྱས་ཨ་ནི་སེམས་ཅན་གྱི་དོན་རྒྱ་ཆེན་པོ་གཞན་དོན་རྒྱ་ཆེན་པོ་སྤྱོད་ཡོང་གི་ཡོད་རེད་ཟེར་བས། ད་དེ་འདྲའི་གི་འདི་ག་རེ་རེད་ཟེར་ན་འདི་ཡིན་གསུངས་འདུག་བ། དེ་ནི་དབང་མཆོག་ལྡན་པའི་བློ་དང་ལྡན་ཟེར་ཏེ་དཔེ་དབང་བཅུ་ལ་སོགས་པ་དབང་མཆོག་ལྡན་པའི་བློ་དང་ལྡན་པ་དེ་ཡོན་ཏན་གྱི་ཆེ་བ་དང་པོ་དེ་ཡིན་གསུངས་འདུག་བ། དེའོ། བྱང་ཆུབ་སེམས་དཔའ་དེ་དེ་ནི་དབང་མཆོག་ལྡན་པའི་བློ་དེ་འགྲོ་བ་དབང་མེད། འགྲོ་བ་དབང་མེད་རང་དབང་རྟག་ཏུ་བཀོད། འགྲོ་བ་དབང་རང་དབང་མེད་མཁན་དེ་ཚོ་རང་དབང་ལ་དབང་མེད་མཁན་དེ་ཚོ་ལ་དབང་ལ་བཀོད་པ་དང་བྱེད། དུས་རྟག་ཏུ་གཞན་ལ་མཐའ་གཅིག་ཏུ་ཕན་པ་ལ་མངོན་པར་དགའ་བ་དང་གཉིས། སེང་གེ་བཞིན་དུ་རབ་ཏུ་བརྟན་པ་སྲིད་པ་ན་སྤྱོད་པ་དང་གསུམ་བྱས། ད་དེ་ཚོ་བྱང་ཆུབ་སེམས་དཔའ་དེ་ག་རེ་རེད་ཟེར་ན། དཔེ་ཆེ་བའི་ཡོན་ཏན་ཡིན་གསུངས་འདུག་བ། ཐེག་པ་ཆེན་པོ་མདོ་དོན་རྒྱན་ཏེ་མཐུ་ཡི་ལེའུ་སྟེ་བརྒྱད་པའོ། དེ་བཞག་ན།